ཨོ་ཡེ་གའི་སི། ད་ནི་ང་ཚོ་དེ་ལོ་ཊི་རི་ཁ་ད་ཅི་སྒོར་མོ་100ཡི་གཅིག་གཏོར་ཡིན་ར། འདི་ད་ནི་ཨེ་ནའུན་སི་མེན་ཊི་བྱས་རེད་ཤག་འདི་ལ་མི་མང་ཚང་མ་འདི་ལ་འཛོམས་ཤག་ར། ཨ་ནི་ང་ལོ་ཊི་རི་ཐོབ་ཀྱི་ཡོད་མེད་ཧ་མ་སོང་། ད་ལྟ་བར་དུ་ཅིག་ཐོབ་མ་སོང་། ད་ལྟ་དེ་རིང་ཕར་སི་ཊི་ཊེམ་ལ་དྭགས་ལ་ཊི་ཀེ་ཊི་ཞིག་གཏོར་ཡིན་ར། ལོ་ཊི་རི་ལ་བར་དེ་འདི་འགྲོ་ཅི། ཨ་ནི་ད་ལྟ་ཡ་ར་ལོ་ཀི་ལ་ཀི་འདོད་མི་ལྟ་ཡ་ར་ད། སོ་ཨེག་སའི་ཊིང་རེད། ད་མི་ཧན་དར་མང་པོ་འདུག་ལོ་ཊི་རི་ད། ཨ་ནི་ཁྱེད་རྣམ་པ་བསྟན་དགོས་ཚང་མ་ལོ་ཊི་རི་གཏོང་ངེས། ཨོ་སི་ཨོ་སི་ཨོ་སི། ཚང་མ་ལེན་ཁོ་བའི་ལོ་ཊི་རི་དེ་ལོ་ཊི་རི་ག་ལོ་ཊི་རི་ག་ལ། ཁོ་ལོ་ཊི་རི་འདི་ནས་ཀེམ་ར། ད་ལྟ་ཡར་ཡོད་ལོ་ཊི་རི་ཐོབ་ཀྱི་དེ་མི་དེ། ལོ་ཊི་རི་ཡོད་དེ་ཨང་ཀི་ཡན་དེ་འགྲོ་རེད་དེ། ཨང་ཀི་དང་པོ་ནས་ཨང་ཀི་བདུན་པ་བར་དུ་འདུག་དང་པོ་དེ་རེད། ཨལ་ཊོ། གཉིས་པ་སི་ཀུ་ཊི་རེད། 125cc། གསུམ་པ་སེམ་སང་ཨལ་ཊྲ་ཕོན་རེད་ཤག་ཨ་ནི་བཞི་པ་ནས་བདུན་པ་བར་དུ་ད་མི་བཞི་ལ་སྒོར་མོ་ཁྲི་གཅིག་ཁྲི་གཅིག་རག་དེ་རེད་ཤག་འོ་དེ་རེད་ཤག་ང་རང་ནམ་བར་དེ་ལོ་ཊི་རི་ནམ་བར་དེ་རེད་ཤག 14885། ཨོ་ཁེ། ཨ་ནི་ད་ལྟ་དེ་བཞིན་སྟོན་གོ་ར། ཁྱེད་རྣམ་པ་ལ་ལོ་ཊི་རི་དེ་ཨེ་ནའུན་སི་མེན་ཊི་བྱེད་ར། ཨ་ནི་ལ་ཀི་ཌྲོ་བྱེད་ར། དེ་དུས་ཁྱེད་རྣམ་པ་སྟོན་གོ། ཁོ་ཚོ་སྐོར་ར་འགྲོ་ཅིག་རྒྱག་དུ་ཡོད། དེ་ན་ལོ་ཊི་རི་ཚང་མ་དེ་ན་བླུགས་བཞག་འདུག་ར། སྟོན་གི་འདུག་ཆོག་གོ་ཚང་མ་ལགས་སོ། ཨོ་ཁེ། ད་ལྟ་ང་ཚོ་དེ་ལོ་ཊི་རི་ལྟ་ཡ་རེད་ཡ། ད་ང་ཚོ་ཨང་ཀི་རག་དེ་མི་དེ། སོ་ཨེག་སའི་ཊིང་ལ་ཨེག་སའི་ཊིང་། ལོ་ཊི་རི་ལོ་ཊི་རི། སྒང་དེ་གཅིག་པ་ཆགས་ཡོད། ངས་ཅི་ལོ་ཊི་རི་ནམ་བར་དེ་ད་14885། དག་ས་ཡི་ག་བུག་ལེ་ཅི་ལེབ་སུ་དགོངས་པ་ཞུན། དེ་གི་དེ་ན་ཅི་ལེབ་ནང་ནས་ཅེས་མན་ཇུ་ཇུ་ལེ། དེ་ན་ཧྲོ་ཡོང་མ་ཚ་ཇུ་ཇུ་ལེ་སྙིང་ནས་ཞུས་ཟིན་ལེ། འདི་ལ་སྐོར་ར་རྒྱག་ས་འགྲོ་ཞིག་ད། ཇུ་ཇུ་ལེ་དེ་གི་དེ་ན་མ་ནས་ནས་ཅེས་མན་ལེ་དེ་མ་ནས། སར་ཀལ་འགྲོ་ཞིག་ད། འོ་འདི་ན་ཁོང་ཚོ་དཀྲུག་དཀྲུག་བཏང་གི་འདུག་ཡ། འདི་ན་སུ་དེ་ལོ་ཊི་རི་གི་ཅི་ནམ་བར་ཅིག་ཡོད་རེད། ནམ་བར་ལྔ་རེ་དྲུག་རེ་ཅིག་ཡོད་རེད། འོ་འདི་རག་ན་ཨ་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། འོ་འདི་གང་རུང་ན་ཅིག་རག་རེད་ཡ། ད་ལྟ་ཡར་ད་སུ་ལ་འདི་རག་ཡིན་དེ། དང་པོ་ག་ནས་འགོ་བཙུགས་ཡོད་མེད་ཧ་གོ་མ་སོང་། ད་དང་པོ་ནས་བདུན་པ་བར་དུ་འདུག་ཡ་ཨང་ཀི། ད་སུ་ལ་རག་ཡིན་ད་ཡར་ད། མི་དེ་ཚོ་སྐད་ཤོར་ཏེ་ལོ་ཊི་རི་ལོ་ཊི་རི་ལོ་ཊི་རི་ལ་ནི། ད་ཚང་མ་རྔམ་ར་སྐྱེས་བསྡད་ཡ་ཅི། ད་མི་ཡང་དེ་ཧན་དར་མང་པོ་རེད། སྟོང་ཕྲག་བདུན་བརྒྱད། མི་མང་པབ་ལིག་ཧང་སང་མང་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ད་དེ་མི་ག་ཚོད་མང་པོ་འདུག་དེ་རིང་དེ་ནས་ང་དེ་རིང་འགྲིག་རིམ་ཡོད། དེ་ན་མོ་ཊ་ཆེ་མོ་བལ་དེ་རེད། སེམ་སང་ང་ཅིན་ས་པ་ཆེ་ཨལ་ཊྲ་ལ་ཞིག་དང་། ཨང་གཉིས་པ་ཕ་ཆེ་མོ་བལ་རེད། དང་པོ་ཨལ་ཊོ་རེད། ཚེ་སྔོན་བསགས་པའི་འབྲས་བུ་ཞུ་ནང་མི་འདུག་ཡིན་ཀྱང་བདེན་པ་རང་ཨི་ཙོགས་ཅོ་ཅེས་སི་སྐོར་ལ་ཙ་པིག་ཞིག་མང་ཉུང་ཅིག་ཞུ་ཅེས་ལ། དེ་ང་ཞི་རི་དེ་ནས་བྱམས་པ་ཨེ་ནི་མལ་ཝེལ་ཕེར་རི་དེ་ནས་རྒན་ལ་ཞུ་བ་ཕུལ་ཡིན། དེ་ཡང་ཨི་ཀ་སྐྱོད་དེ་དེ་བདེན་པ་རང་རང་ཡི་སྲུང་ཤར་ལགས་མོ་ན་ཨི་སེམས་ཅན་ཁ་མེད་ལྕེ་མེད་ཀུན་ལ་ངེད་ཅག་ངོ་ནི་ཨི་ཀ་སལ་ཀ་ནི་ཨི་སྒོར་གེ་ག་ན་ཙམ་ཞིག་ང་ཅག་རོགས་སླེབས་ཅེས་ཡིན་ནོག་དེ་སྐོར་ལ་ཞུ་ཅེས་དང་མཉམ་པོ། ཀམ་པེ་ཤན་ཟེར་མཁན་པོ་ཅི་ཡིན། སྙིང་རྗེ་ཟེར་མཁན་པོ་ཅི་ཡིན། དེ་སྐོར་ལ་ཞུ་ཅེས་ལ་ངས་ཞུ་བ་ཕུལ་ཡིན། ཐུགས་རྗེ་ཆེ། ལ་དྭགས་ཡོངས་ཀྱི་ནང་པའི་ཚོགས་སྡེའི་དབུ་འཛིན་ག་ཚེ་རིང་ལེ། ཡང་དེ་ན་ཙོགས་ལ་ཡི་ག་མཇལ་འཛོམས་སྐྱོད་ཡོད་མཁན་ཚང་མ་ལ་ཇུ་ལེ། བྱམས་པ་ཨེ་ནི་མལ་ཀེར་སེན་ཊར་ཀའོ་ཁྲིག་སེ་ན་བཞུགས་ཡོད་དེ་ནོག་དེ་ཚང་མས་ཐུགས་མཁྱེན་ན་འགྲོ། དེ་ནི་ཀའོ་ཕྱི་ཟླ་ཇུ་ལའི་ཏ་རིག་7ལ། 2024ཡང་ན་2024ལ། ད་དེ་སྤུ་གུ་ཞིག་སྐད་བཏང་ཟེར་ཁོ་ལ་ལོ་ཊི་རི། ཚང་མ་གཟིགས་ས་ས་ཇུ་ཇུ་ལེ། ཁོ་ལ་རྒྱ་ཆུག་དེ། སྤུ་གུ་ལ་མི་ ཨི་ཀ་ན་མཉམ་པོ་ལའིབ་ཨང་ཆེན་ཡོད་སུ་ཞིག་ང་ཅག་ཨ་ཏར་ད་ཨོན་ལའིན་ནི་གང་གཟིགས་ན་འགྲིག་ས་ནོག་ལེ། དེ་སྐོར་ར་རྒྱག་དེ། དེ་སྔོན་དུ་དཔལ་ཁང་རིན་པོ་ཆེ་ས་ལ་ང་ཚོ་ལོ་ཊི་རི་ཅིག་ཐོབ་པས་ཐོབ་ཟེར། དེ་དུས་ཐོབ་མ་སོང་ཡ། ད་དེ་རིང་དེ་ལྟ་ཡ་རེད། སྤུ་གུ་ཅིག་ཁྲིད་ལས་ས། བདེན་པ་རང་སུའི་ས་ནས་སུ་ཨ་ཅིར་དགོས། སྤལ་པའི་རི་མོ་ན་ལག་པའི་རི་མོ་ག་སུ་ཅི་དྲིས་ཏེ་སུ་ཨ་ཅིར་དགོས་བདེན་པ་རང་ལེ། ཨི་ད་ཚང་མ་ཁོའི་ཆ་ག་གཟིགས་ས་ས་དེ་ལེ། 10000ནོག་ལེ། 10000པོ་ལེ། 10000ལེ། So exciting. མི་མང་གིས། སྐྱ་ས་སོ། ད་ལྟ་ཡར་དེ་ལ། བདེན་པ་རང་ཨིན་ན་འཁོར་ཞིག་ག་འདུག་ལེ། འདི་ན་འཁོར་ཞིག་ག་འདུག་བདེན་པ་རང་རྟེན་འབྲེལ་སོང་། མཚན་ལ་ཞུ་རུག་བསྟན་འཛིན་མེ་ཏོག་ལེ། ཁོ་མོར། ཡ་ལེ་ད་ཁོང་ག་ནས་བཞུགས་འདུག་ཞུ་བ་ན། ཅོག་ལམ་སར་ལེ། ལྕོག་ལམ་ཟེར་ལྕོག་ཡང་ཁོང་ངི་དེ་ནས་ཡང་ཨེ་ཌྲེས་ཤིག་སལ་ཏེ་འདུག། དགའ་འཕེལ་གླིང་འདུག་ལེ། དགའ་འཕེལ་གླིང་ལེ། བསྟན་འཛིན་མེན་ཏོག་ལྕོག་ལམ་སར་དགའ་འཕེལ་གླིང་ལེ། ཊི་ཀེཊ་ནམ་བར་པོ་འདུག་20948་ལེ། ཕོརཐ་པ་རའིཛ་པོ་ལེ། ཨང་ཀི་བཞི་བ་ཕོརཐ་པ་རའིཛ། ཡ་ལེ། ཡ་ལེ། སུ་ཞང་བདེན་པ་རང་ཨི་ཀ་ན་དེ་ནས་10000་གྲངས་ཤིག་ང་ཡིན་ན་ཐོབ་འདུག། ཚང་མ་ལོག་སེ་བཀྲ་ཤིས་བདེ་ལེགས་ཞུ་རུག་ལེ། ཞི་བའི་ཚལ་ལ་ལེ། ཁྲི་1། དག་ས་ཀ་ནས་བཞུགས་སྟེ་ལེ་ཨ་ནེ་ལང་ལེ། 10,000། འོ་ལེ་ཨ་ནེ་ལེ་དེ་ནས་ང་ཨ་ནེ་ལེ་དེ་ནས་ངའི་ཡིན་ན་ནམ་བར་རི་ཀ་མེ་སེཇ་ཞིག་བྱོན་ཏེ་ཀ་ངེ་རང་ཀོན་ཊེག་བཅོ་ཛ་དེ་ལེ། ཅམ་པ་ཨེ་ནི་མལ་ཝེལ་ཕེར་སོ་སའི་ཊི་ལེ་ཁྲིག་སེ་ཡོད་དོ་ནོག་ལེ། ཡ་ལེ་ཞུ་རུག་ལེ་ཚང་མ་ལོག་སེ་ལེ། ཇུ། བདེན་པ་རང་ཡང་རེ་བ་ཅུ་ནི་ན་འཁོར་ཅན་ལེབ་ཞིག་ལེ། དེ་ནས་དེ་གི་སྟེང་ན་ངས་ཞུ་བ་ཕུལ་ཡིན། རྒན་ལེ་ཞིག་རྒན་ལེ་དགེ་བའི་བཤེས་གཉེན་ཅིག་ཞུ་བ་ཕུལ་ཡིན། དེ་རྒན་ལེ་ཕྱག་བཟང་པོ་ན་དེ་ནས་མཚན་ཅིག་རྣམ་ཤེས་ད་ལེ་རྒན་ལེ་ཅིག་ཅིག་ལེ། རྒན་ལེ་ཅིག་གི་ད། ཡང་ཤེག་ཤེག་ཅོ་སེ་ལེ་ངེད་ཅག་ཅིག་སིན་འཇུག་ས་ངེད་རང་མོ་ལ་ཡང་ལན་ཅིག་ཅིག་ལེ་ཤེག་ལེ། རང་ལ་ཆེན་པོ་ཡིན། ཡ་ལེ་ཅིག་སེ་ལེ། ཡ་ལེ་རྒན་ལེ་ཕྱག་བཟང་པོ་ན་སུ་བིན་སུ་ཨ་ཅིར་རྒྱུ་བདེན་པ་རང་ལེ། 10000་ནོག་ལེ། ཕོརཐ་པ་རའིཛ་ཡིན་ན་དེ་ནི་10000 10000 10000་ཡོད་དོ་ནོག་ལེ། ཇུ་གི་ལེ་གན། ཨ་ལེ་ཨང་བཞི་བ་ལྔ་བ་དྲུག་པ་བདུན་པ་ཚང་མ་གཅིག་པ་རེད་ཤག་སྒོར་མོ་10000་10000་རེད་ཤག་ད་བླ་མ་ཡི་ཤོག་གུ་ཅིག་བཏོན་ས་སོང་། ད་བླ་མ་ལག་པ་ཡ་ལེ་ལག་པ་སུ་ཡ་བཟང་པོ་སྤྲོད་ལེ་བསྟན། མཚན་པོ་གཅིག་ག་ན་གོ་ཟུག་ཆ་འགྲོ། བདེན་པ་རང་། གོང་ས་མཆོག་གི་མཚན་ནི་ག་ན་ང་དང་གོ་ཟུག་ཆ་རུག་བསྟན་འཛིན་ན་པ་ལེ་ལེ། བསྟན་འཛིན་ཆོས་རྒྱལ་ལེ། ཡ་ལེ་ཡ་དེ་གི་སྟེང་ན་དེ་ནས་ཊི་ཀེཊ་ནམ་བར་པོ་འདུག་ཇུ། ཊུ་ལེ། 0021་ལེ། 20021་ལེ། ཅང་ཨེ་ཌྲེས་ཤིག་མ་ནི་མི་ནུག་ཀོན་ཊེག་ནམ་བར་འདུག་ཨི་ཀ་ངེད་ཅག་ངོ་ནི་ཊི་ཀེཊ་ལ་གཟིགས་ས་མཛད་ལེ། བསྟན་འཛིན་ཆོས་རྒྱལ་ལེ། བསྟན་འཛིན་ཆོས་རྒྱལ། བསྟན་འཛིན། ཡ་ལེ་དེ་ནས་ང་དེ་ཀོན་ཊེག་བྱོན་ལེ། ཞུ་བ་ཕུལ་ཡིན། དེ་ནས་ནང་ཚོགས་སི་ཨ་མ་ཚོགས་པའི་དབུ་སྐྱོང་ཨ་ནེ་ཀུན་མཛེས་ལ་ཞུ་བ་ཕུལ་ཡིན། རང་གི་ཕྱག་བཟང་པོ་ན་བདེན་པ་རང་ཡང་བསོད་བདེ་ཅན་ནི་མིང་ཞིག་ཕིང་ཅེས་ལ་ལེ། ད་100000་འགྲོ་སོང་། ད་100000་ཡོད་གསུམ་པ་དེ། Lucky draws, lucky draw. ཡ་ལེ་གཟིགས་སེ་བཞུགས་ས་མཛད་ལེ། བདེན་པ་རང་ལེ་གཟིགས་སེ་བཞུགས་ས་མཛད་ལེ། གཟིགས་སེ་བཞུགས་ས་མཛད་ལེ། Excited, excited མི་མང་ཚང་མ། ཀྱ་ས་སོ། བདེན་པ་རང་དེ་མ་ན་ཡང་ཐག་རིང་ཞེས་བྱ་རུག་ལེ། དེ་ནས་མཚན་ལ་འདུག་ཨ་མིན་བ་ནུ་ལེ། བོ་ན་འདུག་ལེ། བོ་ན་ལེ། དེ་ཡང་ཐག་རིང་རེད། ཨ་མིན་བོ་ན་ལེ། ཇུ་ལི་ཅན་ལེ། ཨ་མིན་བོ་ན། ངེད་ཅག་གི་ཞུས་ལེ་ཕོན་ཅོ་ན་ཅོན་ལེ། ཐག་རིང་པོ་རེད། ཐག་རིང་པོ། ཇུ་ལི་ཅན་ཀར་གིལ་ལེ། ཀར་གིལ་རེད། ཀར་གིལ། མི་མང་དུ་ཚང་མ་ཨེག་སའི་ཊེཌ་རེད། ཨེག་སའི་ཊེཌ། དེ་མང་པོ་རེད། རྒྱབ་ཚང་མ་མི་མང་། དེ་གི་དེ་ན་དེ་ནས་10000འི་དེའུ་ཚར་དེ་ཡིན། དེ་དེ་ན་ང་དང་ལག་ཐོག་ཁ་པར་མོ་བཱིལ་ཕྱོགས་ད་ཆ་ཆེ་བཞིན་ལེ། དེ་ནས་ཨི་ག་ན་མེ་མེ་ལེ་ཞིག་སུ་ཞིག་བཞུགས་ཏེ་ཡོད་ན་དེ་ནས་ཁོང་གི་ཕྱག་བཟང་པོ་ན་ཕིང་ཅེས་ལ་ཞུ་བ་ཕུལ་ལེན་ལེ། ད་100000་འགྲོ་ས་ཟེར་རེད། ད་100000་བཞི་བ་དེ་རེད། འོ་འདི་ཚར་ཚར་ནི་ཕ་ཆེན་ནེག་སི་ཊི་ཟེར། ད་ཕོན་དང་སྦག་སྦག་དང་དེ་ཚོ་མོ་ཊ་དེ་ཚོ་སྐོར་ཚེ་དེ་རྗེས་ནས་པད་ལ་ཀི་ཌོ་སུ་དེ་པད། གསུམ་བཞི་སྐོར་ཏོག་ཏོག་ཙམ་ཡོད། ཨ་ནི་གཟིགས་སེ་བཞུགས་ས་ས་དེ་ལས་བདེན་པ་རང་ལས། དེ་ནས་ནོ་མོ་ལས་ཕྱག་བཟང་པོའི་ཀ་ན་དེ་ནས་ཕིང་ཅེས་ཅི་ནོག་ཡི་བསོད་བདེ་ཅན་ནི་མིང་པོ་སུ་ཞིག་ཡོད། གཟིགས་ཤིང་བཞུགས་ས་མཛད་ལེ། ཏར་དང་སུར་དེ་སྒོར་མོ་10000། བདེན་པ་རང་ཁོ་སྨོན་ལམ་དང་མཉམ་པོ་ནན་འདུག་ལེ། བདེན་པ་རང་ལེ་མིག་ཁྲག་གསུམ་སྟེ། དེ་བསྟན་ས། ད་མིང་ལོ་ཡ་ལེ་ཡང་ངམ་འདྲ་ད། ཡ་ལེ་ཡ་ལེ་ཚན་པོ་གཅིག་ག་ན་འགོ་འཛུགས་ཆ་འགྲོ་ལེ། ཡ་ལེ་གོ་མ་ན་ཊི་ཀེ་ཊི་ནམ་མིང་ན་པ་ལེ་ཆི་ན་ལེ་ཊི་ཀེ་ཊི་ནམ་བར་པོ་མཉམ་པོ་ལེ། 5064་ལེ། ད་ཡོད་མ། 5064་མཚན་ལ་ཞུ་རུག་ཚེ་དབང་ནོར་བུ་ལེ། ཚེ་དབང་ནོར་བུ། ཚེ་དབང་ནོར་བུ་འདུག་ཊི་ཀེ་ཊི་ནམ་བར་5064། ཨེ་ཌེ་རེས་པོ་འདུག་ལེ་ཨའི་བེགས་ལེ། ཨའི་བེགས། ཨའི་བེགས་ཀོ་ལོ་ནི་ལེ་ཨའི་བེགས་ལེ། ཨི་ག་བཞུགས་ཏེ་ཡོད་ད་ལེ་རང་ན་ཊི་ཀེ་ཊི་ལ་གཟིགས་ས་མཛད་ཇུ་ཇུ་ལེ། ཡ་ལེ་དེ་མེ་ནེ་ཡང་ཕོན་ས་ལ་ལེ། དེ་མེན་དར་མོ། ཡ་ལེ་དེ་གི་སྟེང་ན་དང་དེ་རིང་དུས་ལ་ལག་ཐོག་ཁ་པར་མ་ཁུར་མཁན་ཅིག་སུ་རང་ཡོད་དེ། བདེན་པ་རང་སེམ་སང་S24་ལེ། S20། ད་ཕོན་སེམ་སང་ཨལ་ཊྲ། བདེན་པ་རང་S25་དགོངས་པ་ཞུན་ལེ། སེམ་སང་S25་ཨལ་ཊྲ་ལེ་ཕོན་ལེ་ལག་ཐོག་ཁ་པར་ལེ། ཨང་ཀི་གསུམ་པ། ཡ་ལེ་བདེན་པ་རང་སུ་བ་དེ་བིན་ཅི་ཤེས་ད་བདེན་པ་རང་ལེ། ཡ་ལེ་ཡ་དེ་ནས་དེ་བ་ངས་ཞུ་བ་ཕུལ་ཡིན། ད་ཅི་སྒོར་མོ་10000། དེ་ནས་ཁྲིག་སེ་དགོན་པའི་རྒན་ཕྱག་མཛོད་ལས་ཞུ་བ་ཕུལ་ཡིན། རང་ཕྱག་བཟང་པོ་ན་བདེན་པ་རང་ཨི་ལག་ཐོག་ཁ་པར་པོ་སུའི་ཕྱག་ག་དང་ཅན་ངི་རི་ཕྱག་ག་ན་མང་ཅོ། ཡ་ལེ་ཤེག་སིག་ས་ད་དེ་ལེ་དེ་གི་དེ་ན་ལེ་སྟན་པོ་ཡང་པོ་ལེ། Excited, excited. ཡ་ལེ་སིག་ས་ད་དེ་ལེ་སེམ་སང་S25་ཨལ་ཊྲ་ལེ། ཡ་ལེ་ཤེག་ག་ལ་ཤོ་ད་དེ་ལེ། སྐོར་པོ་ཆ་རུག་ཡ་ལེ་པྲ་ཡིས་པོ་1,20,000་ཆ་རུག་ལེ། 1,20,000་ལེ། 120,000། སེམ་སང་ཨལ་ཊྲ། རྒན་ལེ་ཕྱག་བཟང་པོ་ན་སུ་རང་བིང་ཡེ་དེ་ཅི་ཤེས་ད་དཀོན་མཆོག། ད་ཡར་ད་སུ། ལ་ཀི་སུ་ད་ཡར་ད་དེ་རིང་ཨང་གསུམ་པ་ཁ་པར་སེམ་སང་ཨལ་ཊྲ། ང་རི་མིང་པོ་ཡེ་ནེ་རི་འདུག་ལེ། དེ་མ་སང་ཏར་དང་སྤ། ཊི་ཀེ་ཊི་ནམ་བར་པོ་འདུག་ལེ། 4940་ལེ། ང་ཚོ་4་བྱས་ཏེ་14། ཊི་ཀེ་ཊི་ནམ་བར་49་ལེ། 4940་ལེ། 4940་ལེ། མཚན་ལ་ཞུ་རུག་བདེ་སྐྱིད་དཔལ་འཛོམས་ལེ། བདེ་སྐྱིད་དཔལ་འཛོམས། ཟངས་དཀར་ཆོས་ཡུལ་མ་ན་ཧེ་ཟེར་ཏེ་ཆོས་ཡུལ་ལ་སོང་སོ། ཟངས་དཀར་ཟངས་དཀར། ཆོས་ཡུལ་ཡང་ཡུལ་ལ་སྟོང་སྡེ་ཟེར་ས་ལེ། བདེ་སྐྱིད་དཔལ་འཛོམས་སྟོང་སྡེ་ལེ། བདེ་སྐྱིད་བདེ་སྐྱིད་དཔལ་འཛོམས། ཡ་ལེ། དེ་ནས་ཡང་འདི་ག་ང་ཞ་ཕོན་ཆོན་ཡེ་ཅང་ཚང་མ་གཟིགས་ས་ཟེར་ལེ། འགྲོ་ས་སང་གསུམ་པ། ད་རུང་ཤིང་ལེ་ད་རུང་ངའི་ཞོར་དུ་ནོག་བདེན་པ་རང་། ཡུལ་ལ་བསྟུན་ཏེ་བདེན་པ་རང་སྐུ་ཊི་མ་འཕྲུལ་མཁན་ཅིག་སུ་རང་ཡོད་དེ། ད་སྐུ་ཊི་སྐུ་ཊི། ན་ཁོར་ཞ་བཞུགས་སྟོད་འདུག་སྟོད་པ་ག་རེ་ཨ་ཆ། ཡ་ལེ་ཡ། དེ་ནས་བདེན་པ་རང་། དེ་ནས་ཨི་མཚན་བཟང་པོ་ཕིང་ཅེས་ལ། ང་དང་ནང་ཚོགས་སི། དེ་ནས་གཞོན་ནུ་ཡན་ལག་གི། དེ་ནས་དབུ་སྐྱོང་ཀ་འཇིགས་མེད་ལ་ཞུ་བ་ཕུལ་ལེ། རང་ཕྱག་བཟང་པོ་ན་བདེན་པ་རང་ཨི་སུ་ལེ་ཅན་ནི་མིའུ་ཕིང་ང་ཟེར་ལེ། ཤེས་རྒྱ་ལ་ཅོ་ཟེར་ལེ། ད་ཉོ་ཉོ་ལེ་ད་གཉིས་པ་ནེག་སི་ཨང་དང་པོར་ད་མོ་ཊ་ཨལ་ཊོ། ད་གཉིས་པ་སླེབས་ཀྱི་རེད་ད། ཤུ་རྒྱབ་ཤུ་རྒྱབ། ཨང་གཉིས་པ་ལོ་ཊི་རི། ཡ་ལེ་སིག་སིན་འཇུག་ས་ད་དེ་ལེ་སྐུ་ཊི་ནོང་ལེ་སྐུ་ཊི་ལེ། Simply can't be explained. ཡ་ལེ་ནམ་བར་སུ་རང་བི་ཡེ་དེ། ཡ་ལེ་གཟིགས་ས་ད་དེ་ལེ་ཀ་ལེ་ཆག་ལེ། We are coming united. ནི་ག་ཅིག་མེད་དེ་ཆག་ན་ཕིང་ང་ཛ་འདུག་བདེན་པ་རང་སུ་རང་ཡོད་དེ་ལེ་བདེན་པ་རང་ལེ་སྐུ་ཊི་ལེ་སྐུ་ཊི་ལེ། ཡ་ལེ་ཀ་ལེ་བདེན་པ་རང་ལྟ་སེ་བསམ་སྟེ་ཡོད་ཀྱི་རེད། ཚང་མ་རྔམ་སྐྲག་ཡོད་དེ་ཞིག་ལ་སྐུ་རི་ད་རེ་སྐུ་རི། བདེན་པ་རང་སུ་རང་ཡོད་དེ་བདེན་པ་རང་ལེ། མ་ད། བདེན་པ་རང་བསོད་བདེ་ཅན་ད་ཅི་ཡ་མན་བདེན་པ་རང་ལེ་ཡ་ལུས་ཏེ་འདུག་གས་ལེ། བདེན་པ་རང་ལེ་ལེ་ཆོག་ས་ལེ། བདེན་པ་རང་བསོད་བདེ་ཅན་པོ་དེ་སོང་པ་ཀ་ཁུ་རི་ཡུལ་པ་བིང་སྟངས་སྟོག་ལེ། ཡ་ལེ་ཊི་ཀེ་ཊི་ནམ་བར་པོ་ཕ་ན་ངའི་གོ་ཟུག་ཅོན། ཊི་ཀེ་ཊི་ནམ་བར་པོ་འདུག་ཇུ་གཟིགས་ས་ཙ་དེ་ལེ། 7928ལེ། 7928ཁོང་བཞུགས་འདུག་སྟོག་ནས་ལེ། སྟོག་སྟོག་ལ་ས་ལུང་པ་ཞིག་མཐོང་ནི་རེད། ཨི་ཀ་བཞུགས་སེ་ཡོད་ད་ལེ། མཚན་ལ་འདུག་འཕྲིན་ལས་ལྷུན་གྲུབ་ལེ། འཕྲིན་ལས་ལྷུན་གྲུབ། འཕྲིན་ཡང་གོ་མ་ནས་ངས་ཞུན་ལེ། འཕྲིན་ལས་ལྷུན་གྲུབ། ཨལ་ཊོ་K10ལེ། ཨལ་ཊོ་ལེ་ལ་ད་ལགས། First prize. དེ་ད་ང་རེ་བ་ཅུན་ཨིན་ནས་ང་བིང་ཤི་ལེ་ན་ཁོ་ན་ལེ་ངས་རེ་བ་བདེན་པ་རང་ཅུན་ལེ་སྨོན་ལམ་བཏབ་ཨིན་ལེ། བདེན་པ་རང་ཤེས་རྒྱ་ལ་ཅོ་ཟ་དེ་ལེ། དེའོ་ཕིང་ཅེ་ལ་ངས་ཞུ་བ་ཕུལ་ལེ། ང་དང་ངའི་ནང་སྐྱོགས་སི་རང་ང་དང་རང་ངི་དེ་ནས་LP་president ཀ་ལག་རུག་ལེ་ཞུ་བ་ཕུལ་ལེ། དེ་རང་ངི་ཕྱག་བཟང་པོ་ན་ཕིང་ཅེས་ལ་ལེ། ཡ་ལེ་ཀ་ལེ་ཆོག་ན་ཚིག་གསུམ་ཞུ་བ་ལོ་ལེ་ངེད་ཅག་ལྷན་རྒྱས་ཚང་མ་ལེ། ཀམ་པེ་ཤན་ནན་པོ་ཕིང་ཅེས་སི་བརྩོན་འགྲུས་བྱོན་ཡ་ལེ་ཡ། ཡོ་ག་རི་མེད་མཁན་ཅིག་ག་ཐོབ་ཤིག། མོ་ཊ་མེད་རྒྱུ་ཞིག་ཐོབ་ན་ཡག་པོ་རེད། བདེན་པ་རང་ཀ་ལེ་ལྟ་བ་མ་རྒྱལ་ལ་རག་ལེ། བདེན་པ་རང་མ་རྒྱལ་ལ་རག་མེད་མཁན་ཅིག་ག་ཐོབ་ཤིག་ལེ་བདེན་པ་རང་། ཡ་ལེ་ཞིག་ས་ད་ལེ་ལེ། ཡ་ལེ་ཞིག་རྒྱལ་ལ་ཅོ་ད་ལེ་ལེ། ཞིག་རྒྱལ་ལ་ཅོ་ད་ལེ། ཡ་ལེ་གཟིགས་ཤིན་གཟིགས་ཤིན་ཅིག་བཞུགས་ས་ཟ་བདེན་པ་རང་ལེ། ཨི་བསོད་བདེ་ཅན་པོ་སུ་རང་ཡོད་དེ་བདེན་པ་རང་། ཨལ་ཊོ་K10། པེ་ཊྲོལ་ལང་ཁྲིག་གང་སྟེ་བདེན་པ་རང་ཡ་ལེ་ཆ་ཆོག་ཆོག་པོ་ཡོད། ཨེན་ས་སོ། ད་མིང་བསྟན་སྟ། འོ་མ་ཐག་རིང་ཤ་ཆ་རུག་ད་བདེན་པ་རང་ལེ་མ་ཐག་རིང་ཤ་ལེ། ཐག་རིང་པོ་ཕྱིན་ཟེར། ཀ་རུ་ཆ་རུག་ཞུ་བ་ན། གོ་མ་ན་ཊི་ཀེ་ཊི་ནམ་བར་པོ་ཟེར་འགྲོགས་ལེ། 17ལེ། 17ལེ། 182ལེ། 17182ལེ། མཚན་ལ་ཞུ་རུག་ཨ་ན་ཡ་ཏུ་ལ་ལེ། ད་ས་སྟངས་དང་པོ་འགྲོ་སྟ། ཡ་ལེ་ཇུ་ཇུ། དེ་མ་རང་ངེད་ཅག་ཚང་མའི་དུས་ལ་ཕོན་ཅི་ཚང་མ་བཏང་ཇུ་ཇུ་ལེ་སྐྱོ་ད་མ་ཛད་དེ་ལེ། ཨ་ན་ཡ་ཏུ་ལ་ resident of པུར་ས་ལེ། པུར་ས་ཀར་གིལ་འདུག་ལེ། པུར་ས་ཀར་གིལ་བདེན་པ་རང་ཁོ་ཐོབ་ཤེས་ད་ཅི་ཡ་མ་ནམ་བར་ཁོ་རང་ངེས་ངེས་བཏང་སྟེ་འདུག་ལེ། ཡ་ལེ་ངེད་ཅག་ཚང་མའི་དུས་ལ་ཨི་ཀ་ཡོད་ན་སྐྱོ་ད་ཛད་དེ་མ་ནི་ཨི་ཀ་ནི་ང་ཅག་ཀོན་ཊེག་ཅུན་ལེ། ཚ་སོང་ལེ་ད། ཊི་ཀེ་ཊི་པོ་ཕང་མ་པ་ཇུ་ཇུ་ལེ་དེ། ཨོའི་གའི་སི་ད་ལ་ཀི་ཌྲོ་དེ་ཆི་ས་སི་ར་ང་ཚོ་ད་ཨང་ཀི་དང་པོ་ནས་བདུན་པ་བོ་དེ་ཆེ་ར་མ་སོང་། ད་ཡིན་ནའི་better than next time ལ་བར་ next year ད་ཡར་ཡོད། འོན་ཏེ་ལ་ཡིན། ཨ་ནི་ད་ད་ལྟ་ཕ་ལ་སྒོར་གཞས་ཅིག་ཡོད་ལ་ཟེར་ཡོད། འོན་ཏེ་ཅིག་ཤི་ན་ད་ཡ་ཡིན། ཨ་ནི་ད་དེ་རིང་ང་ཚོ་ཐ་མ་དང་པོ་ཟེར་འདི་ནམ་རྒྱུན་ཞེ་དྲག་རྩིས་མེད་ཡོད། འདི་ལ་ཀི་ཌྲོ་ལ་ཡིན་དོ། ལག་ཞེ་དྲག་མེད་ནམ་རྒྱུན་ནས་ཡོད། ཨ་ནི་འོན་ཏེ་རེད་ད་ག་ན་རེད་ད་དེ། མང་ཆེ་སོ་སོ་སོ་གུར་འོག་ལ་པིག་ནིག་དང་ལྷོད་ལྷོད་སོབ་སོབ་ཞིག་འདི་དེ། དེ་རིང་གནམ་གཤིས་ཨོ་སྟོ་དེ་ད་ལྟ་ཡིན་ན་སྤྲིན་པ་ནག་པོ་ཏིས་ཏ་ཆགས་ཏེ་ཡིན་ནའི་ལ་ད་ལ་ད་ལས་སླ་བོ་ཆར་པ་བཏང་གི་མི་འདུག་ཡོ། ད་ཅི་ངས་དུས་སྔོན་ལ་བརྙན་ཐུང་ཞིག་བཟོས་པ་རེད། འདི་ཚོ་ལ་ཁྱེད་རྣམ་པ་རྒྱབ་སྐྱོར་ཧང་སང་ཡག་པོ་སྤྲད་ཤག་ཡོ། ད་ང་ཚོ་ཆ་ཏི་རི་ལྟ་བ་འགྲོ་ཆ་ཏི་རི། ཆ་ཏི་རི་དྲན་པ་བྱས་ཏེ་དེ་བེད་ཚུར་ལས་ཡིན་ཟེར་ད། ཧ་མ་རེད། ཧ། ད་ཕ་སྒོར་གཞས་ཤིག་འཁྲབ་འདུག་ལ་ཟེར་ཡ། འོ་འདི་ཅིག་ལྟ་ག་འགྲོ་བསམ་སོང་། དེ་མི་མང་འདི་ཚོ་ཁོར་ཡུག་ལ་དེ་སོ་སོ་ཇ་འཐུང་ལྷོད་ལྷོད་ཞིག་བསྡད་དེ་ཤི། ང་ཞིག་རྩེད་མོ་རྩེ་ཡིན་རྩེད་མོ་རྩེ། གཞས་འཁྲབ་ཡིན་གཞས་འཁྲབ། འདི་ཅིག་ལྷོད་ལྷོད་ཞིག་བསྡད་དེ་ཤི། དེ་འདི་ཚོ་སློབ་གྲྭ་སྒུག་རེད་ཤི། དེ་སྒྲིག་ཆས་ཁྱེད་ད་སློབ་གྲྭ་སྒྲིག་ཆས་ཊི་སི། དེ་མི་འོ་དུ་དེ། སོ་སོ་རང་དེ་ཁུར་ན་དེ་ར་ནང་མི་དང་གཞིས་ཆགས་དུ་ཡིན་དེ་ར། དེ་ཁུར་བཟོ་ལྟ་མང་ཆེ་དེ་ཀའོ་དེ་རེད་ཤག་ཀའོ་དེ་དཔེ་མང་ཐུབ། ཀའོ་དེ་དང་ཨོ་རེན་ཇི། ཨོ་རེན་ཇི་དེ་གཉིས་མང་ཤོས་འགྲོ་རེད་ཤག་ད། དག་སའི་ཊི་ཀེཊ་ཀུན་ཇུ་ཇུ་རང་རང་སོ་སོའི་ནང་གི་སྐྱོད་ལ་ད་ཅི་ཆ་ཚང་མ་ད་དེ་རེད། དེ་ནས་ཀུ་ལེ་ཀུ་ལེ་དེ་ནས་ངས་སྐོར་ཐུབ་མཁན་ཀུན་ལ་ཁོ་ཚོ་ད་གོ་ད་ཆུ་ཚོད་5་པ་6་པ་བར་དུ་དེ་ལ་སེ་ཨ་ནི་སོ་སོ་ནང་ལོག་འགྲོ་ཡིན་ཟེར། ཡང་གུར་ཁ་ཤས་བཟོ་ལྟ་འདི་དེ། ད་ཁ་ཤས་ཕལ་ཆེར་གུར་མ་པ་བས་ཁ་ཤས་སོ་སོ་ནང་ལོག་འགྲོ་འདུག་འདི་རུ་རེད་ཤག་ད། ཨོ་འདི་ལ་ད་རང་ཞོལ་གོང་ས་མཆོག་ཕེབས་ས་འདིར་དེ། གོང་ས་མཆོག་འདི་ནས་ཕ་ཨ་ནི་ད་ཅི་ད། དེ་ལ་སྤང་ཅི་ད་འོང་འདི་ཕ་སྟེ་གོང་ས་མཆོག་ད་གསུང་ཆོས་གནང་ས་འོང་འདི་རེད། ར་ཞིག་གི་ལ་བ་ཕེབས་འཁྲུངས་སྐར་གཏོང་ས། ཨ་ནི་ཕོ་བྲང་དུ་ས་ནང་ང་ད་འདི་འདི་ཕ་ར་ད་ཅི་ང་ཚོ་དེ་ལ་ཕེབས་བསུ་ཞུ་ཡི་ར་ཕ་ཕོ་བྲང་ལ་ཕེབས་དགོས་སོ། ཨ་ནི་འདི་རྒྱབ་ལ་མོ་ཊ་པར་ཀིང་བྱེད་ས་ད། ཚང་མ་འདི་རྒྱབ་ལ་འདུག་ར། ཨ་ནི་ཝ་ཤི་རུམ་འགྲོ་བ་ནི་ཡང་འདི་ཕར་འགྲོ་འདུག་འོ་འདི་ཕར་འགྲོ་འདུག་ཝ་ཤི་རུམ་འགྲོ་བ་ནི། འདི་ལ་དར་ཆེན་ཡང་འདི་ཚོ་ཞིག་སྟེ། ཡང་ཕར་ལ་མི་མང་ཁ་ཤས་ཤིག་བསྡད་དེ་ཞིག་སྟེ། ཆ་ཏི་རི། ད་ང་ཚོ་དེ་ཁ་སི་ཆ་ཏ་དེ་ཡ་ཡི་རོ། ཆ་ཏ་ཡ་ས་འདིར་ད་ང་ཚོ་ཚོང་རྒྱག་གོ་བསམ་ནས། ཆ་ཏ་འདི་ལ་ཡ་ཡི་མ་གོ་ས། འདི་ལམ་ཁ་ཟུར་ང་ཚོ་ཧང་གོ་འཛེམ་ཉེ་དང་པོ་ལིས་བཏང་གི་འདུག་འོ་ནི་འདི་འགྲོ་རེད་དེ། འདི་ཡ་ས་འདི་ལ་དྭགས་སླེ་རྒྱལ་ས་མ་སླེབས་སྔོན་ནར། འདི་ལ་བྷས་སི་ཊོབ་དང་འདི་འགྲོ་འདུག་མོ་ཊ་ག་ས་དང་འདི་འགྲོ། ཨོ་ཁེ། ཨོ་ཡ་གའི་སི་ད་ལྟ་ན་ང་ཁམ་བུ་ཉོ་ས་དེ་ས་ཆ་དེ་འགྲོ་དེ་ར། ཨ་ནི་ཁྱེད་རྣམ་པ་བསྟན་ངོ་ཁམ་བུ་ག་ར་ཡོད་མེད་དེ་ར། ད་ལྟ་ང་ཚོ་སླེ་མར་ཀེཊ་ཕར་ར། ཨ་ནི་དེ་ནས་ཚུར་སླེ་ར། ཨོ་ལེབ་སི་ས་ཅིག་ས་ཆ་ཅིག་འོང་དེ་ན་ར། ཨ་ནི་ད་དེ་རིང་སྒོ་ཕྱེ་ཡོད་མེད་ཧ་མ་སོང་། ཚང་ཚོ་སྒོ་རྒྱག་འགྲོ་ད། སྒོ་ཕྱེ་ཞིག་སྒོ་ཕྱེ་ཞིག་དེ། ད་དེ་ལན་ཚང་མ་དེར་ཁམ་བུ་དང་། ཆུ་ར་ཉོ་ས་ལོག་ར་འོང་དེ་ས་ཆ་རེད་ར། ནམ་རྒྱུན་ནས་ཁོ་ཚོ་མང་ཆེ་དེ་བཙོང་གོ་ར་ད་ཁམ་བུ་ཆུ་ར། གྲོ་མ་མི་འདུག་མ་ཤེས་མ་ཉལ་མ་གྲོ་མ་དཔེ་ག་བོར་ཅི་ད་ཡོད། ཁམ་བུ་སྐམ་པོ་ཡིན་ནའི་འདྲ། ཨ་ནི་ཆུ་ར་སྐམ་པོ་ད་འདྲ་མི་འདྲ་བཙོང་ཡང་གང་ད་ཡོད། འདི་མ་ལན་ཅི་འདི་རྣམ་པ་ད་ད་ད་ར་ཁམ་བུ་རྒྱ་མི་ཆི་རི་ཨ་ནི་ཁམ་བུ་བཀའ་བརྒྱུད་བ་དམ་ཌྲའི་ཕུ་ཊི་སྟར་ཀ་འདྲ་མི་འདྲ་བཙོང་ཡང་འདུག་ཡོད་དེ་འདི་ལན་ལ། འདི། ཁམ་བུ་སྐམ་པོ་རེད། ཆུ་ར་མེད་དོ། ཆུ་ར། ཆུ་ར་མངར་མོ་ཡོད་དོ། ཙ་མིན་ན། ཧབ་ཀེ་ཇི་ན། ཧབ་ཀེ་ཇི་གཉིས་ལ་ཧབ་ཀེ་ཇི། གཉིས་ལ་ཧབ་ཀེ་ཇི་དེ་སྐོར། ཨོ་ཁེ། དེ་གཉིས་ཡོད་ར། གཅིག་དེ་གཉིས་གཅིག་དེ་གཉིས། གཅིག་བྱས། གཉིས། ད་དེ་གཉིས་ཡོད་ར། ད་གཞན་པ་ལྟ་འོ་ར། ཅི་ན་ག་རེ་ཉོ། ཨ་ཅོ་ས་སྟར་ཀ་ཉོ་ག་ལེ་ར། སྟར་ཀ། སྟར་ཀ་ག་འདྲ་དེར་ད་ལ་ད་ཏེས་དེར་ཀི་ལོ་ལ་400་ར། ཀི་ལོ་ཕྱེད་ཀ་ཉོས། ད་དེ་ཨ་མ་ལ་ཡོད། འདི་ལ་ཤིག་པ་བི་བཙོང་ཡིན་ཏེ། ཤིག་པ་ནི་ད་བཀའ་བརྒྱུད་བ་དམ་འདྲ་མི་འདྲ་བཙོང་། རྒྱ་མི་ཆི་རི་ཡོད། དེ་ཁྱེད་རྣམ་པ་ལྟ་དུ་ར། ད་ང་རང་ཀི་ལོ་ཕྱེད་ཀ་ཉོས་ད་ལྟ། ཨོ་ཡི་གའི་སི་ད་དེ་ཨ་མ་ལ་རྙིང་པ་ཉུང་ཉུང་ཞིག་ཉོས་ར། དེའི་རྗེས་ནས་ཕར་སླེབས་དུས་བསྟན་གོ། ཨ་ནི་ད་ལྟ་ན་ང་ཚོ་སྦག་སྦག་དེ་ཕར་སྐྱེལ་ས་རེད་ཡོད། ད་ལྟ་ན་ང་ཚོ་བྷས་ན་འགྲོ་ཡ་རེད་ད། རྒྱུན་རིང་པོ་ཞིག་བྷས་འགྲོ་རྒྱུན་རིང་པོ་ལ་ད་ཉི་མ་10་བྱས་འདུག་ཡ། ད་ང་ཚོ་སྦག་སྦག་དེ་ཉི་མ་10་བསྐྱལ་ཡིན། ཨ་ནི་ད་བྷས་ན་འགྲོ་ཡ་ཕའི་ནལ། བྷས་ཀ་ས་དེ་རེད་འདུག་དེ་བྷས་སི་ཊོབ། འདི་བྷས་སི་ཊོབ་འདི་ལ་འདུག་ཅོག་དཀྱིལ་མ་ད་ག་ན་ཡོད། ཕར་ལ་ནི་ཀམ་པལ་དང་བླེང་ཀེཊ་ཚོ་འདི་རེད་ཤག་དེ་བྷས། བྷས་མང་པོ་འདུག་བྷས་གཉིས་འདུག་ ད་ང་ཚོ་བཱས་ནང་འགྲོ་ཡ་རེད། བཱས་བཱས་བཱས། ད་ང་ཚོ་དེ་བཱས་ནང་འགྲོ་ཡ་རེད། བཱས། སྦག་སྦག་ཧ་ཅི་སྦག་སྦག། སྦག་སྦག་སྦག་སྦག། ང་ཧ་ཅི་ཤི་ཡ་ར། ཉི་མ་གཅིག་ཡ་རེད་པ། ཉི་མ་གཅིག་ད་དེ་ཨོ་ཡེ་བཱས་ད་ཡ་ཕོ་གསར་རེད་འདུག་ཡ། ལོ་ཆུང་ཆུང་རེད་འདུག་ད། ཧང་སང་ར། ལོ་ཆུང་ཆུང་ལོ་ཆུང་ཆུང་ནས་སི་ཊར་གལ་བྱེད་བར་དུ་དཀའ་ལས་རྒྱག་ད་ང་ཚོ་རོགས་པ་ཧ་རུ། ཡོ་ཧེ་དེ་བི་ལོག་སི་ང་ཚོ་རོགས་པ་དེ། ཆུང་ད་བི་ལོག་ད་ང་ཚོ་ལྕོག་ལམ་ས་འགྲོ་རེད་དེ་ནི་མ། མི་རེ་ལ་སྒོར་མོ་ག་ཚོད་ཡིན་ན་ལྔ་ཟིན་གྱི་རེད། མ་རེད་10་རེད། 20 20། པར་པར་སན་20 20། དེ་ལ་སི་ཀེ་ནར་སི་ཀེ་ནར་ནང་ཁ་པར་བཏང་ཡ་བ་སྒྲིག་ས་དེ་འགྲམ་འགྲམ་དུ། སུ་པེ་ཡག་པོ་རེད། ཀོན་ཊེག་ཊར། ཀོན་ཊེག་ཊར་སུ་སུ། འོ་དེ་ཡག་པོ་དང་། ས་ཆ་ཧ་གོ་རེད། ས་ཆ་ཧ་མ་གོ་ན། ས་ཆ་གཞན་པ་སྐྱེལ་རེད། ཨོ་ཁེ། ད་ལྟ་ང་ཚོ་ཕ་ལྕོག་ལམ་ས་དེ་རིང་སྒོར་གཞས་རེད་ཡ། བསོད་ནམས་གླིང་གཞིས་ཆགས། འོ་དེ་ལི་ར་ཁྱེད་རྣམ་པ་བསྟན་འོ་ར། ཨོ་ཁེ། ད་དེ་ང་ཚོ་དེ་སྒོར་གཞས་ཅིག་ལྟ་བར་འགྲོ་ར། དེ་རིང་ནང་ལ་མ་ལོག་སྔོན་དུ་ལོག་ར། ད་ནང་སང་ཉིན་གནངས་ཉིན་ཕལ་ཆེར་ལོག་འགྲོ་ཡིན། ཨ་ནི་ལ་དྭགས་སྒོར་གཞས་ཅིག་མ་འགྲོ་གོང་དུ་ལོག་ར། འོ་དེ་ཅིག་བི་ལོག་ཆུང་ཆུང་ཞིག་བཟོ་བསམ་སོང་ཁྱེད་རྣམ་པ། གང་གང་དེ་ཁོ་ཚོ་ལས་ཁུངས་རེད་ཤག་དེ། ཨོ་ཕིས་ཅིག་དང་།